ཆོས་འབྱུང་གླིང་ན་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། ངས་པར་ཅིག་བཏང་བཞིན་ཡོད། པར་དེ་ཚང་མས་གཟིགས་ཡོད་རྒྱུ་རེད། དེ་དང་འབྲེལ་ནས་ངས་སྐད་ཆ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། དེ་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། ཁ་སང་དེ་པར་དེ་ངོ་དེབ་དང་སྐད་འཕྲིན་སོགས་རྒྱབ་ལོགས་བཞག་སྐབས་སུ་དྲི་བ་མང་པོ་ཅིག་དྲིས་ཀྱི་འདུག་དྲི་བ་དེ་ཚོ་ལ་ལན་ཡིག་ཐོག་ནས་ཕུལ་འདུག་དགོས་ན་དུས་ཚོད་དང་དེ་འདྲའི་གི་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ཚིག་ཁ་ཤས་ཅིག་འདི་ཞུས་ནས་ཁོང་རྣམ་པ་ཕར་འཕྲོད་ཡག་ཐབས་ཤེས་བྱེད་དགོས་བསམ་གྱི་ཡོད། རྩ་བའི་དེ་ཚང་མས་ཧ་གོ་གི་ཡོད་རྒྱུ་རེད། རྟེན་འབྲེལ་སྙིང་པོ་ཟེར་དུས། དེ་ལ་སྔགས་དང་འཇམ་ཟེར་དགོས་རེད་ག་ག་རེ་ཟེར་དགོས་རེད། ད་ཚུར་དོན་བསྒྱུར་བྱས་བཞག་པ་གཉིས་ཡོད་རེད་བ། སྔགས་དེ་ཡེ་དྷརྨ་ཟེར་ཡས་དེ་བྱས། དོན་དག་དེ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པའི་ཕྱིར། རྒྱུ་ལས་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ཡ་གི་ཤོ་ལོ་ཀ་དེ་རེད། ད་ཁ་སང་ངས་དེ་ལ་རྩབ་འདྲ་བོ་ཅིག་བཏབ་ནས། ཤོ་ལོ་ཀ་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྩ་བའི་མ་ཡིག་ཁོ་རང་ཤོ་ལོ་ཀ་དེ་མ་མཚམས་རྒྱག་ཡ་འདྲ་བོ་ཁག་པོ་ཏོག་ཙམ་འདུག་ཟེར་ཁ་ཤས་ཤིག་གསུངས་བསྡད་ཀྱི་ཡོད་ཡིན་དུས། དེ་གོ་བདེ་བོ་འདྲ་བོ་ཅིག་ཡོང་ཡག་གི་ཆེད་དུ། ཨོ་དེ་འདྲའི་ཅིག་མར་བཟོས་བཞག་པ་རེད། ད་དེ་རྩབ་འདྲ་རྒྱག་པ་ཡིན་དུས་རྣམ་པ་ཚོས་དོ་སྣང་སླེབས་ཡོད་ན། ཡང་ན་ཁྱུང་གི་གདོང་རིས་ཀྱི་ངོས་ལ་རིན་ཆེན་དུམ་བུ་གསེར་འབུར་དོད་བྱས་ནས་ཕར། ཡིག་འབྲུ་དེ་ཚོ་ནི་ལག་པ་གིས་ཟིན་ཆོག་ས་རེད་བསམ་བསམ་དེ་འདྲ་བཟོས་ཀྱི་ཡོད་ཡིན་ཙང་། དེ་ཡིན་ན་ད་ག་འདྲ་ཡིན་ན། དོ་སྣང་འདྲ་བོ་སླེབས་ཡོད་ས་རེད། དེ་ང་དགའ་བོ་བྱུང་ཟེར་ནས་ཞུ་ཡ་ཡིན། ད་དང་པོ། རྟེན་འབྲེལ་སྙིང་པོ་ཁོ་རང་གི་ངོ་བོ་འདྲ་བོ་དེ་ཤེས་པ་ཡིན་ན། བདེ་བར་གཤེགས་པའི་གསུང་རབ་བཀའ་ཡོད་དོ་ཅོག་གི་ནང་ལོགས་ནས་ཆེས་མཆོག་དང་ཕུ་དང་རབ་དང་གྱ་ནོམ་པ་བླ་ན་མེད་པ་དེ་རེད་ཟེར་ན་ཕལ་ཆེར་འགྲིག་ཡོད་ས་རེད་བསམ་འདུག་ང་ཚོའི་སངས་རྒྱས་ཀྱི་གསུང་ཐམས་ཅད་དེ་མར་རྡོག་བསྒྲིལ་ནས་རྡོག་རྡོག་འདྲ་བ་གཅིག་བཟོ་ཡོང་དུས། ཞི་འགྱུར་མི་མཛད་ཆོས་ལ་མེད་ཟེར་ས་ནས་བྱས་ནས། རྟེན་འབྱུང་དང་སྟོང་པ་ཉིད་དང་འདི་འདྲའི་གི་དོན་མ་རྟོགས་པ་ལ་ཞི་བའི་ཐབས་མེད་པ་དང་། དེ་འདྲའི་བཤད་ཡོང་དུས། ད་འགག་འདྲ་ཚང་མ་དེ་འདི་ནང་ལ་ཐུག་བསྡད་ཡོད་པའི་བཟོ་འདྲ་ཅིག་འདི་ནང་ལ་ཚུར་འདུས་བསྡད་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་སླེབས་ཡོང་འདུག་ཆུང་ས་ནས་ལས་དགེ་སྡིག་སྐྱེ་བ་སྔ་ཕྱི་ནས་སྐྱེས་པ་ཚང་མ་དེ་རྒྱུ་འབྲས་དང་རྟེན་འབྱུང་ག་ནས་འགྲོ་དགོས་ཡོད་པ། ཡ་ཆེ་ས་གི་ཟབ་མོ་སྟོང་པ་ཉིད་དང་དེ་ཁོ་ན་ཉིད་ལ་སོགས་པ་དེ་ཚོ་ཡང་རྟེན་འབྱུང་ག་ནས་ད་དེང་སང་ང་ཚོ་འགྲེལ་བཤད་བརྒྱབ་ནས་དེང་སང་ཟེར་ན་མ་བྱུང་། དེ་འདྲའི་བྱས་ནས་འགྲོ་བསྡད་ཀྱི་ཡོད་དུས་ཞེ་དྲག་གི་གལ་ཆེན་པོ་གཅིག་ཆགས་བསྡད་འདུག་ཁོ་རང་ལོ་རྒྱུས་ཀྱི་ཐོག་ནས་མར་བལྟས་ཡ་ཡིན་ན། དེ་ལས་ཀྱང་ང་ཚོས་ཀྱི་ཡིད་ཆེས་དང་ངེས་པ་འདྲེན་ཆེད་དེ་འདྲའི་གི་བྱུང་རབས་འདྲ་བོ་དེ་ཡ་མཚན་པ་དེ་འདྲའི་མདོ་བ་གི་ནང་ལོགས་ལ་མདོ་བ། སངས་རྒྱས་བཅོམ་ལྡན་འདས་ལ་འགྲོ་བ་མི་ཡི་མིག་གི་ཤ་ཡི་མིག་གི་ཕར་ལྟ་དུས་མཐོང་ཐུབ་མཁན་གྱི་དགེ་ཕྲུག་ཟེར་ན་རེད། འཁོར་དགྲ་བཅོམ་པ་མཁས་པ་པཎྜི་ཏ་ག་ཚད་ཡོད་པའི་ཅིག་གི་ནང་ལོགས་ནས་ཆེས་མཆོག་ཏུ་གྱུར་པ་དེ་ལ་མཆོག་ཟུང་གཉིས་ཟེར་དུས། ཤཱ་རིའི་བུ་དང་མོའུ་འགལ་བུ་ཟེར་ནས་སངས་རྒྱས་ཀྱི་གཡས་གཡོན་ལ་ཡར་བཞེངས་བསྡད་མཁན་དེ་གཉིས་རེད། ད་རྣམ་དཔྱོད་དང་ཤེས་རབ་འགྲན་ཟླ་མེད་པ། དེ་གཉིས་དེ་ཡང་ཐོག་མའི་སྐབས་སུ་མུ་སྟེགས་ཀྱི་ཆོས་ལུགས་སྦྱང་བརྩོན་བྱེད་མཁན་གྱི་བྲམ་ཟེ་རེད་དེ་ཡོད་རེད་བ། ཁོ་ཚོ་རུས་རྒྱུད་དང་ཆོས་ལུགས་གཉིས་ཀ་བྲམ་ཟེ་བྱེད། དེ་སྔོན་ལ་སངས་རྒྱས་ཀྱི་བསྟན་པ་ཡོད་མ་རེད་བ། སངས་རྒྱས་བསྟན་པ་དེ་གཞི་ནས་དར་གྱི་ཡོད་རེད་བ། དེ་ལྟར་དེ་འདྲའི་གི་རྣམ་དཔྱོད་དང་ཤེས་རབ་ཡོད་མཁན་བྲམ་ཟེ་གི་ཆོས་ལུགས་ཧ་ཅང་གི་གཏིང་ཟབ་པོ། ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་བསྡད་པ་དེ་འདྲའི་གཅིག་གི་ནང་ལོགས་ནས་བློ་ཁ་མ་ཚིམ་ནས། སངས་རྒྱས་ཀྱི་བསྟན་པ་ལ་ཚུར་ཞུགས་དགོས་ཡ་གི་རྐྱེན་རྩ་འདྲ་བོ་དེ། འདི་ཤོ་ལོ་ཀ་ཚིག་རྐང་བཞི་དེ་ལ་ཐུག་འདུག་བ། རྩ་བའི་ཁོང་རྣམ་པ་གཉིས་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་སངས་རྒྱས་ཀྱི་བསྟན་པ་ལ་ཚུར་འཇུག་ཡག་གི་རྐྱེན་འདྲ་བོ་གཅིག་དེ་ སྤྱོད་ལམ་གྱིས་བྱས་པ་ཡིན་ཟེར་གསུང་གི་ཡོད་རེད། སྤྱོད་ལམ་ཤེས་ཤིག་ཏུ་བ། རྒྱུ་ཡོད་མདོག་དང་དམག་དཔུང་དང་མང་མདོག་དེ་འདྲས་ཀྱིས་བྱས་པ་ཡིན་ན་ཁོང་རྣམ་པ་གཉིས་དེ་གི་རྗེས་ལ་འགྲོ་གི་ཡོད་ས་མ་རེད། རྫུ་འཕྲུལ་དང་ཆོ་འཕྲུལ་བསྟན་པ་ཡིན་ན་ཡང་སྐད་ཡིན་མིན་སུ་སྐྱེ་གི་ཡོད་ས་མ་རེད། ད་སྤྱོད་ལམ་དེ་ཤེས་ཤིག་ཏུ་བ་ཅིག་ཡོད་པ་ཡིན་ན་དེ་གི་རྗེས་ལ་འབྲང་ཟེར་ན་མི་འདུག་ད་གང་ལྟར་སྤྱོད་ལམ་ཤེས་ཤིག་ཏུ་བ་དེ་ཁོང་རྣམ་པ་གཉིས་དང་འབྲེལ་བ་བཟོ་ཐུབ་ཡ་གི་ཐབས་ལམ་ཅིག་རེད་འདུག་དེ་མིན་ན་མི་སྤྱོད་ལམ་ཤེས་ཤིག་ཏུ་བ་མེད་མཁན་ཤྭ་བ་སྟག་གདོང་ནང་རྩེད་རེ་འདྲ་ཅིག་ཕེ་རེ་ཚ་བོ་འགྲོ་དུས་ཡ་མཐོ་ཙམ་དམའ་ཙམ་ལམ་བདག་ལམ་འོག་ལ་རྩེད་ཙམ་རྩེད་ཙམ་ཚང་མ་ལ་བྲོས་ཙམ་འབུད་རྒྱག་རྒྱབ་ཙམ་བྱེད་བསྡད་མཁན་བྱས་ན་ཚང་མ་གཡུལ་འགྲོ་གི་རེད་བ། རྒྱང་རིང་པོ་ནས་ཡོང་བ་མཐོང་དུས་ནས་གཡུལ་འགྲོ་གི་རེད་བ། ད་ཤེས་ཤིག་ཏུ་བ་འདྲ་བོ་ཅིག་ཡིན་ན་འཁྲིས་ལ་འགྲོ་ཡ་ལ་ཁ་འཚེར་སྣང་ཟེར་གྱི་ཡོད་མ་རེད་བ། ད་དེ་འདྲའི་ཅིག་གི་ཐོག་ནས་ཁོང་རྣམ་པ་གཉིས་ཚུར་འཁྲིས་ལ་བཅར་ཡག་གི་དང་པོ་ངོ་ཤེས་འདྲ་ཡོང་ཡག་གི་ཆེད་དུ་ཐུག་འཕྲད་འདྲ་ཡོང་ཡག་གི་ཆེད་དུ་སྤྱོད་ལམ་གྱི་མཆོག་ཏུ་གྱུར་པ་ཤེས་ཤིག་ཏུ་བ་ནི་འཕགས་པ་སྟག་ཐུར་བཏང་འདུག་བ། སྟག་ཐུར་ཟེར་ཡས་དེ་ད་སྤྱོད་ལམ་ཤེས་ཤིག་ཏུ་བ་ཞེ་པོ་ཅིག་གཟན་ཤ་འདབ་གོན་སྟངས་ནི་སྐྱེས་པའི་ཕར་ཞོག་ཡོད་པ་ནང་བཞིན། འགྲོ་སྟངས་དང་བསྡད་སྟངས་དང་མིག་གི་ལྟ་སྟངས་དང་སྐད་ཆ་བཤད་སྟངས། ཕྱོགས་གཞན་པ་ཅིག་ནས་བལྟས་ཡ་ཡིན་ན་བུད་མེད་མཛེས་མ། བུད་མེད་མཛེས་མ་དེ་ཚོ་ཁོ་རང་མཛེས་པའི་རྣམ་འགྱུར་འདྲ་ཅིག་བསྟན་ཡག་གི་ཆེད་དུ་གཅིག་ཡོད་རེད་བ། མིག་གིས་ཞིབ་ཞིབ་ཁོ་མ་ལྟ་བ་ལྟ་ཚ་འདྲ། སྦས་ཚ་འདྲ་བོ། གདོང་པ་དེ་ཚོ་ཀོང་ཚ་ཀོང་ཚ་འདྲ་བོ་ཅིག་འཛུམ་ཚ། སྤྲེལ་ཚ་བཙོང་ཚ་ཅིག་སྙིང་རྗེ་མོ་འདྲ་བོ་བྱེད་ཡ་ཡོད་རེད་བ། དེ་འདྲ་ཅིག་དགོས་དགོས་ཡོད་ས་རེད། ད་རྦད་དེ་གཅིག་པ་ད་གང་ཤེས་དེ་དང་བ་འདྲེན་པ་ཅིག་དགོས་ཡོད་རེད་བ། མི་ཡིད་དབང་འཕྲོག་པ་ཅིག་གང་ལྟར་དེ་གའི་བཟོ་འདྲ་ཅིག་ཅིག་ཕུལ་དུས་ཚང་མ་ཁོང་ལ་དཔེ་དགའ་གི་ཡོད་རེད་བ། ཡིན་ན་ཡང་སྤྱོད་ལམ་དེ་ག་རང་གི་སངས་རྒྱས་ཀྱི་སྟེང་ནས་ཞུགས་འགྲོ་ཡ་དེ་འདྲ་གི་ཆགས་ཡོད་མ། སྤྱོད་ལམ་དེ་ལ་བརྟེན་ནས་ཁོང་རྣམ་པ་གཉིས་འདི་འབྲེལ་བ་བྱུང་། འབྲེལ་བ་བྱུང་དུས། ཁྱོད་རང་སྤྱོད་ལམ་དེ་འདྲའི་ཡག་པོ་འདུག་ཁྱོད་རང་དགེ་རྒན་སུ་ཡིན་པ། དགེ་རྒན་གྱིས་ཆོས་ག་རེ་བཤད་ཀྱི་རེད་ཟེར་སྐད་ཆ་དྲིས་ཡོང་གི་ཡོད་རེད་བ། དེ་གི་རྐྱེན་བྱས་ནས་སྐད་ཆ་དྲིས་ཡོང་དུས། ང་གི་དགེ་རྒན་དེ་ཤཱཀྱའི་རིགས་ཀྱི་རྒྱལ་རིགས་དེ་འདྲ་རབ་ཏུ་བྱུང་། རབ་ཏུ་བྱུང་བས་མ་ཚད་ཀྱི་མངོན་པར་རྫོགས་པ་སངས་རྒྱས་ནས་ད་དེ་འདྲའི་གི་ཞེ་པོ་ཅིག་ཡོད་རེད། དེ་ཡིན་ཟེར། ཁོང་གིས་ཆོས་ག་རེ་གསུང་གི་འདུག་ཟེར་ཁོ་གཉིས་ཀྱིས་ཡར་དྲིས་ཡོང་དུས། ད་དེ་གི་ལན་དེ་ལ་ད་ལྟ་གི་ཤོ་ལོ་ཀ་དེ་མ་གསུངས་འདུག་བ། སྤྱིར་བཏང་དང་ང་གྲྭ་པ་གསར་པ་ཡིན། དེ་འདྲའི་སངས་རྒྱས་ཀྱི་གསུང་གི་ཟབ་མོ་དེ་ཚོ་དེ་ངས་བཤད་ཐུབ་ཀྱི་མ་རེད་ཟེར། ངས་ཚབ་བྱས་ནས། ཡིན་ན་ཡང་ཁོང་གི་གསུང་ཡ་འདྲ་བོ་གཅིག་འདི་འདྲའི་གསུང་གི་རེད་ཟེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་བྱས། རྒྱུ་ལས་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ཕར་ལན་སྤྲད་ཡོད། སངས་རྒྱས་ཀྱིས་དེ་འདྲའི་ཟེར་ནས་ཆོས་དེ་འདྲའི་གསུང་གི་རེད་ཟེར་ཡོང་དུས། ད་དེ་ག་རང་གི་ཤཱ་རིའི་བུ་ཡིད་རང་མེད་པར་འཕྲོག་ནས། ད་སངས་རྒྱས་གསུང་རབ་མི་བྱེད་པ་ནི་དེ་ག་རང་གི་བདེན་པ་མཐོང་གནས་ལུགས་རྟོགས། ཁོ་རང་ཆོས་འདྲ་ཅིག་ཡིན་ན་ཡར་བཀག་བཞག་ཡོང་ན་ཁོ་མར་ཅིག་གློད་ས་དེ་ནི་ཅིག་གློད་འོང་དུས་བཀའ་དེ་ནི་ཨ་ནི་མར་ཤ་ཏྲ་ཏྲ་འགྲོ་ཡོད་རེད་བ། འགག་བསྡད་ས་ཅིག་ཡོད་རེད་བ། ད་དེ་འགག་བསྡད་ས་གི་འགག་འདྲ་དེ་རྦད་དེ་དེ་ག་རང་ནས་ཕར་བྲོས་ནས་རྦད་དེ་མ་འདྲ་བ་ཆགས་ནས་དེ་འདྲ་བྱུང་འདུག་བ། བྱས་ཙང་ཚིག་རྐང་ཟེར་ན་མི་འདུག་འདི་ཤོ་ལོ་ཀ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་བརྩི་གི་འདུག་བ། ད་ལྟ་ཐེག་དམན་པ་དེ་ཚོ་ཡིན་ན། ང་རང་ཚོ་ག་ཙི་ཙི་བསྡད་ཀྱི་ཡོད་རེད། ཁོ་ཚང་མ་ནང་དུ་འདོན་ནས་ཚོགས་ལ་ཡིན་ན་རེད། ཨ་མཆོག་ཡིན་ན་མི་སྒེར་པ་ཡིན་ན་རེད། གལ་ཆེན་པོ་བརྩི་གི་ཡོད་རེད། དེ་ཁོ་གཞུང་རབས་འདྲ་བོ་དེ་ཤེས་མཁན་ཡོད་རྒྱུ་རེད། མི་ཤེས་མཁན་ཡིན་ན་དེ་གཅིག་གློད་པ་ཡིན་ན་ཁོ་ཡང་ལོ་རྒྱུས་ཀྱི་ཐོག་ནས་ངེས་པ་འདྲེན་ཡག་ཆེ་བ་ཡོད་རེད་བ། ཆོས་ཁུངས་བཙུན་པ་དང་། ཨ་ནི་གདམས་ངག་ཁུངས་བཙུན་པ་དང་ག་རེ་ཟེར། མཛད་པ་པོ་ཁུངས་བཙུན་པ་དང་དེ་འདྲའི་གི་ཆེ་བ་དེ་གའི་གི་མི་ལ་གི་དད་པ་དང་ཡིད་ཆེས་དང་བརྩོན་འགྲུས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། འོ་དེ་གི་ཁྱད་པར་ཅིག་མེད་འགྲོ་བསམས་སོང་། ཐོག་མར་སྟག་ཐུར་གྱིས་ཤཱ་རིའི་བུ་ལ་གསུངས། ད་སྟག་ཐུར་ལ་སངས་རྒྱས་ཀྱིས་དེ་སྔོན་ནས་གསུངས་ཚར་རེད་བ། སངས་རྒྱས་ཀྱིས་དེ་འདྲ་གསུངས་པ་རེད་ཟེར་ཡོང་དུས། ཤཱ་རིའི་བུ་གིས་མོའུ་འགལ་བུ་ལ་ཕར་གསུངས་དུས། མོའུ་འགལ་བུ་ཡང་དེ་ག་ནང་བཞིན་བྱས་ནས་ཕར་ཡིད་རང་དབང་མེད་པར་འཕྲོག་ནས་ཡང་བསྐྱར་ཅིག་གསུང་རོགས་གྱིས་ཟེར་དུས། ཤཱ་རིའི་བུ་གིས་ཡང་བསྐྱར་བསྐྱར་ལྡབ་བྱས་ནས་ མར་སྐྱོར་འདུག་བ། དེ་ག་ནང་བཞིན་ཁོ་རང་མོའུ་འགལ་བུ་ཁོ་རང་ཡིན་ན་ཡང་མོད་ལ་ཟེར་གྱི་རོ། དེ་མ་ཐག་ཏུ་འགག་འདྲ་བོ་དེ་ཚང་མ་གྲོལ་ནས། བསམ་དོན་འདྲ་བོ་དེ་ཚང་མ་གྲོལ་ནས། རྨོངས་པ་འདྲ་བོ་དེ་རྦད་དེ་སངས་ནས། དེང་སང་གི་སྐད་ཆ་ཟེར་ན་མི་འདུག་སྐབས་དེ་དུས་ང་ཚོ་བཀའ་བསྟན་འགྱུར་ནང་དེ་འདྲ་འདུག་བོད་པའི་གི་ཐ་སྙད་ནང་ཞེ་དྲག་བེད་སྤྱོད་བཏང་གི་ཡོད་མ་རེད་མ་གཏོགས་ཀྱི། དོགས་པ་དང་དྲི་བ་ཅིག་ཡོད་རེད། དེ་རྦད་དེ་ད་གཙང་མ་གཙང་རྐྱང་ཆགས་ནས། དོགས་པ་ཚང་མ་སེལ། དྲི་བ་ཚང་མ་ལ་ལན་དུས་གཅིག་ཏུ་རག་ཡོང་ཡ། ཉི་མ་ཤར་ནང་བཞིན། ཁང་པ་ཅིག་ནག་ཁུང་འདྲ་མང་པོ་ཡོད་ན་མར་མེ་འདྲ་ཅིག་སྤར་འགྲོ་དགོས་ན། ནི་གཅིག་ནས་སྤར་ན་ཡང་གཅིག་ནག་ཁུང་རེད་དེ། ཡང་དུ་བ་ལ་མར་མེ་གཞན་པ་ཅིག་སྤར་གི་ཡིན། སྔོན་མ་དེ་ཚུར་འཁྱེར་ཡོང་གི་ཡིན། ཅིག་དགོས་ཀྱི་རེད་བ། ད་ཉི་མ་ཟེར་ཡ་དེ་ཤར་ཡོང་བ་ཡིན་ན་ཚང་མ་དུས་གཅིག་ཏུ་ནག་པོ་མུན་ནག་ཚང་མ་དུས་གཅིག་ལ་མེད་པ་བཟོ་འགྲོ་གི་རེད་བ། དེ་ནང་བཞིན་ཆགས་འདུག་བ། སྤྱིར་བཏང་ཁོ་རང་གཉིས་དེ་སྔོན་ལ་བྲམ་ཟེ་གི་པ་ཕ་ཨ་མ་དེ་ཚོ་དཔེ་མཁས་པ་རེད། ལྷག་པར་ཤཱ་རིའི་བུ་ཡིན་ན་པ་ཕ་དེ་ཚོ་ད་བྲམ་ཟེ་གི་མཁས་པ་སྐད་གྲགས་ཡོད་མཁན་དེ་འདྲ་རེད་བ། ཨ་མ་དེ་དེ་ལས་མཁས་པ་ཡོད་རེད། ཤཱ་རི་ཀ་ཟེར་དེ་མ། མོའུ་འགལ་བུ་དེ་ག་ནང་བཞིན་རེད། དེ་ཡིན་པས་མ་ཚད་པའི་ཁོ་རང་གི་ཕ་མེས་ནས་མ་ཚད་པའི་སྐབས་དེ་དུས་ཀྱི་རྒྱ་གར་གྱི་སྟོན་པ་དང་། རྗེས་འགྲོ་པ་དང་སྙོམས་འཇུག་པ་ཟེར་མཁས་པ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་ཚོ་ལ་ནི་གསུང་ཆོས་ཞུས་ནས་འགྲོ་བསྡད་ས་དེ་ཚོ་ཚང་མ་ལ་ཁོ་གཉིས་འགྲོ་ཚར་ད། ཚང་མ་ལ་སྐོར་ག་རེ་ཤེས་ཡ་འདུག་ད་གནས་ལུགས་ནི་ག་རེ་ཤེས་ཡ་འདུག་ཚང་མ་སྔོག་ནས། ཁོ་གཉིས་ཁྱོན་ནས་ཡིད་ཚིམ་གི་མི་འདུག་དེ་འདྲའི་རྗེས་ལ་ད་ཁོ་རང་གཉིས་ཀྱི་དྲི་བ་དེ། ཆོས་ཀྱི་གནས་ལུགས་དང་ཅིག་མགོ་མ་ཚོས་པའི་དྲི་བ་ཆེན་པོ་ཅིག་ཡོད་རེད་བ། མི་སུ་ཡིན་ན་དྲི་བ་དེ་གི་ལན་དེ་འཚོལ་གི་ཡོད་རེད་བ། ལན་དེ་རྙེད་པ་དེ་ལ་གསུང་རབ་ནང་ལོགས་ནས་བདུད་རྩི་རྙེད་པ་ཟེར་ཡོད་རེད། མི་སྐོམ་བསྡད་མཁན་ཅིག་གིས་ཆུ་དོན་དུ་གཉེར་གི་ཡོད་རེད་བ། ཆུ་དེ་རག་པ་ཡིན་ན་སྐོམ་སེལ་གི་ཡོད་རེད་བ། བྱས་ཙང་ཁོ་རང་ཚོ་གི་དྲི་བ་དེ་སྐོམ་པ་ནང་བཞིན་གྱི་ད་སེམས་ནང་ལ་དངངས་སྐྲག་དང་རྡོག་རིལ་འདྲ་བོ་ཅིག་ཡོད་རེད་བ། དྲི་བ་དེ། དྲི་བ་དེ་གི་སོ་སོ་ལ་ཚུར་དེ་སྐུལ་ལྕག་བྱས་ནས་སྐུལ་མ་བཏང་། ཚ་བས་ཚིག་པའི་སྐབས་སུ་ཁ་སྐོམ་པ་ནང་བཞིན་གྱི་དྲི་བ་ཅིག་ཡོད་པ་དེ་ལ་ལན་དེ་རྙེད་ཡོང་དུས་ཁ་སྐོམ་མཁན་ལ་བདུད་རྩི་རྙེད་པ་ནང་བཞིན་ཆགས་ཡོད་རེད་བ། ཆུ་རྙེད་པ་ནང་བཞིན། བྱས་ཙང་ཁོ་གཉིས་ཀྱི་དྲི་བ་དེ་ཉོག་ནས་འགྲོ་བསྡད་དུས་མཚམས་མཚམས་ལ་ཁོ་གཉིས་མཚོ་སྒོར་འགྲོ་གི་ཡོད་རེད་བ། མཚོ་སྒོར་འགྲོ་ཡོང་དུས་མོའུ་འགལ་བུ་གིས་དེ་བསམ་འདུག་བ། སྔོན་ལ་ཤཱ་རིའི་བུ་ལ་ཕལ་ཆེར་དྲི་བ་དེ་རག་མདོག་ཁ་པོ་རེད། ཁོ་གཉིས་ཀྱི་ནང་ལོགས་ནས་ཡང་ཤཱ་རིའི་བུ་དེ་ཚོ་རྣམ་དཔྱོད་ཆེ་ཡོད་ཡིན་ཟེར་བ། ཤེས་རབ་ཀྱི་མཆོག་ཤཱ་རིའི་བུ་ཟེར་བ་རེད་བ། དེ་དང་ཤཱ་རིའི་བུ་ལ་དྲི་བ་དེ་གི་ལན་སྔོན་རག་པ་ཡིན་ན་ང་ལ་ཚུར་ལབ་ག་མི་ལབ་ག་ཕལ་ཆེར་གཅིག་བྱས་ན་མི་ལབ་ན་ཧ་གོ་མ་རེད་བསམ་ནས་ཉི་མ་གཅིག་ལ་ཁོ་རང་གཉིས་གྲོས་བྱས་ནས་མནའ་བསྐྱལ་འདུག་ང་རང་གཉིས་ཀྱི་དྲི་བ་དེ་སུ་ལ་རག་པ་ཡིན་ན་དེ་མ་ཐག་ཏུ་གཅིག་དེ་ལ་ཕར་བགོ་བཤའ་བརྒྱབ་ནས་དབྱིན་ཇིའི་ཁ་མ་ལབ་ན་ཤེར་བྱས་ནས། དེ་ག་རང་ཤེར་ཡིན་ད་མ་གཏོགས་ཀྱི་གཅིག་ཧ་གོ་དེ་གཅིག་ལ་གསང་བ་བྱས་ན་འགྲིག་མེད་ཟེར། ད་ཁོ་རང་གཉིས་གྲོགས་པོ་རེད་བ། ཁོ་རང་གཉིས་གྲོགས་པོ་རེད། ཡུལ་གྱི་རྒྱལ་པོ་དེ་གི་བློན་པོ་ཆེ་ཤོས་གཉིས་ཀྱི་བུ་རེད། ནང་ཆེན་པོ་རེད། དབང་ཐང་ཆེན་པོ་རེད། རིག་པ་གསལ་པོ་རེད། སྐབས་དེ་དུས་ཀྱི་སློབ་སྦྱོང་འདྲ་བྱེད་དགོས་ན་ཆ་རྐྱེན་ཚང་མ་ཡོད་རེད། མུ་སྟེགས་ཀྱི་སྟོན་པ་སྟོབས་ལྔ་དེ་གི་མདུན་ནས་མན་ངག་དང་གདམས་ངག་ཚང་མ་ཞུས་ཡོད་རེད། སུ་གཅིག་གིས་ཁོ་གཉིས་ཚིམ་པར་བྱེད་མ་ཐུབ་ཡ་དེ། ད་ད་ལྟ་ཁྱོད་ཚིགས་སུ་བཅད་པ་དེ་ག་རང་གིས་ཁོ་རང་གཉིས་ཡིད་རང་མེད་པ་བཀུག་ནས་སངས་རྒྱས་ག་བ་ཡོད་ཤེས་ཟེར་ནས་སྐད་ཆ་དྲིས་ནས། སངས་རྒྱས་ག་རེ་དེ་དུས་ཞྭ་ཀ་ལན་ད་ཀ་ག་རེ་ནས་ཅི་ཅི་ཟེར་དེ་གི་ཚལ་ནང་ལ་བཞུགས་དུ་ཡོད་རེད་བ། དེ་ཡང་མཇལ་ཁ་ཁྲིད་ནས། ཨོ་ད་ད་ར་རྒན་གཅིག་གིས་སོང་ང་དེ་བར་ཆད་འདི་ཏོག་ཙམ་བྱས་སོང་། ད་ད་ལྟ་འདི་བོད་སྐད་ནང་ལོགས་ལ་ཚུར་སྦྱོང་དུས་སྒྲ་སྦྱོར་དོན་སྦྱོར་གཉིས་ཡོད་རེད། སྔགས་དེ་ཡེ་དྷརྨ་ཟེར་དེ་རེད། ད་དེ་ལས་འགྱུར་མ་འདྲ་བ་ཕལ་ཆེར་ཡོད་ཀྱི་མ་རེད། ད་འགྱུར་མཁན་སྔོན་ཆད་ཡོད་པ་ཡིན་ན་ཡང་ད་ལྟའི་ཆ་ལ་ཡོངས་གྲགས་ཆེ་ཤོས་དེ། ལོ་ཙཱ་བ་ཚུལ་ཁྲིམས་རྒྱ་མཚོ་གིས་བསྒྱུར་བཞག་པ་དེ་ཡིན་ས་རེད། ཁོང་གིས་འདི་ཚུར་བསྒྱུར་དུས་གཏན་ཁྲིམས་འདྲ་བོ་ཅིག་བཟོས་ནས་སྔགས་ཐེམས་ཟེར་ཅིག་ཚིག་དེ་གི་ནང་ལོགས་ལ་ཧ་ག་ཚད་ཡོད་པ། ཧོཾ་ག་ཚད་ཡོད་པ། ཚ་ག་ཚད་ཡོད་པ། རྣམ་བཅད་ཤད་ག་ཚད་ཡོད་པ། ཞེ་པོ་ཞིབ་ཚགས་པོ་བཟོས་ནས་དེ་ལས་མང་ཉུང་འདྲ་བོ་དང་ཆད་ལྷག་འདྲ་བོ་ཁྱོན་ནས་འགྲོ་ཡ་མེད་པ་གི་བརྟན་པོ་ཞེ་པོ་བཟོས་ཀྱི་ཡོད་རེད་བ། བོད་སྐད་ལ་ཚུར་དོན་སྒྱུར་བྱས་བཞག་པ་དེ་ལ་རིང་ཙམ་ཐུང་ཙམ་དེ་འདྲ་འགྱུར་མ་འདྲ་བ་ཁ་ཤས་ཡོད་པའི་བཟོ་འདུག་ད་ལྟ་ང་ཚོ་ཡོངས་གྲགས་ཀྱི་འདོན་དེ་ཡང་བདུན་ཚིགས་ཅན་དེ་ལ་ཡིན་ན་ཡང་ཕྲད་དང་མིང་མཐའ་ཁ་ཤས་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོད་བསྡད་པ། ཨ་ནི་གཙོ་བོ་ད་ལྟ་ངའི་མདོ་བ་ནང་ལོགས་ནས་མར་བྱུང་རབས་ཞུ་བསྡད་ས་གི་མདོ་བ་ཁོ་རང་ནང་ལོགས་ལ་ཡིན་ན་ཚིག་འདི་དེ་རེད་དེ་ཡོད་རེད། བརྒྱད་ཚིག་ཡིན་ནོ། བདུན་ཚིག་ལས་མང་ཙམ་ཅིག་རེད། ད་ཚིག་བརྒྱད་དགུ་ག་ཚོད་ཡིན་ན། ད་ལྟ་ར་ཡོངས་གྲགས་འདི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ཡོང་དུས། ཚིག་དྲུག་རེད་འདུག་བདུན་རེད་འདུག་མདོ་བ་ནང་ལོགས་འདི་དེ་ལས་མང་བ་ཡོད་རེད། ཆོས་རྣམས་གང་དག་རྒྱུ་ལས་བྱུང་བ་དང་། དེ་ཡི་རྒྱུ་དང་དེ་འགོག་གང་ཡིན་པ། བདེ་བར་གཤེགས་པ་ཉིད་ཀྱིས་བཀའ་སྩལ་ཏེ། དེ་སྐད་གསུངས་པའི་ཚུལ་གྱིས་དགེ་སྦྱོང་ཆེ། དེ་ལྟར་ཚིག་མཐའ་མ་དེ་ཚོ་དེ་ཁོ་རང་བགྲོ་གླེང་བྱེད་པའི་སྐབས་ཀྱི་དེ་ཡིན་ཙང་སངས་རྒྱས་ཀྱིས་དེ་འདྲ་གསུང་གི་རེད་ཟེར་དེ་གི་དོན་ཟེར་ན་མི་འདུག་དོན་དག་ཆགས་བསྡད་ཀྱི་ཡོད་རེད་བ། བརྗོད་བྱ་ལྟེ་བ་འདྲ་བོ་དེ་དང་པོ་དེ་ཉིད་དེ་རེད་འདུག་བ། དེ་ད་ལྟ་ང་ཚོ་ཟོར་ཡང་བའི་དབང་དུ་བཏང་ནས་ཟེར་ན་མི་འདུག་ཟོར་ཡང་རུ་བཏང་ནས་གོ་བདེ་བ་བཟོས་ན་བཟོ་ཡ་ཡོད་པ་རེད། ཤི་གོ་ཤོ་ལོ་ཀ་གཅིག་དགོས་ཡ་སྐད་མི་འདུག་རྐང་པ་གཉིས་གསུམ་ག་ཚོད་ཡོད་ན། དཔེ་འདྲ་ཆ་མཚོན་པ་ཡིན་ན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་འགོག་གང་ཡིན་པ། དགེ་སྦྱོང་ཆེན་པོས་མཁྱེན་ནས་གསུངས་ཟེར་ལབ་ཡོད་ཡིན་ན། གོ་བདེ་བོ་ཁ་གསལ་བོ་ཞེ་པོ་ཅིག་ཆགས་འདུག་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་སྤྱིར་བཏང་གི་བྱས། དེ་རྒྱུ་དེ་འགོག་གང་ཡིན་པ་ཟེར་ཡ་དེ་ལབ་ཡིན་ན། ཨ་ནི་ཞེ་དྲག་གི་སྟབས་བདེ་བོ་རེད་ཤག་ང་ཚོ་ཡོངས་གྲགས་དེ་ན་དེ་ལབ་ཡོད་རེད་བ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་མཁྱེན་ཟེར་ཡ་རེད། དེ་རྒྱུ་ཟེར་དེ་སྒྲ་དེ་ག་བ་འཇོག་དགོས་རེད། རྒྱུ་ལས་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར། རྒྱུ་ལས་འགོག་པ་གང་ཡིན་པ་ཟེར་ཡོང་དུས། གང་ཡིན་པ་དེ་གང་སྒྲ་དེ་ག་བ་འཇོག་དགོས་རེད། ད་དེ་གི་ལྟས་སུ་མགོ་འཐོམ་ཡོད་རེད་བ། ད་ད་ལྟ་དེ་ནང་བཞིན་བའི་བཟོས་བརྒྱབ་པ་ཡིན་ན་ཞེ་དྲག་གི་འདོམས་བདེ་བོ་རེད་འདུག་བ། དེ་རྒྱུ་དེ་འགོག་གང་ཡིན་པ་ཟེར། ཆོས་ཐམས་ཅད་རྒྱུ་ལས་བྱུང་བ་རེད། ཨ་ནི་དེ་རྒྱུ་ཟེར་ཡོང་དུས་དེ་སྒྲ་དེ་ཚང་མ་ལ་འཇུག་ནས་ཆོས་ག་འདྲ་བྱས་ན་དེ་གི་རྒྱུ་ག་འདྲ་ག་འདྲ་ག་འདྲ་ཡིན་པ། རྒྱུ་དེ་བཀག་དུས་འགོག་པ་ག་འདྲ་ག་འདྲ་ག་འདྲ་ཡོང་གི་ཡོད་པ་དེ་ཚོ་ཚང་མ་དེ་དགེ་སྦྱོང་ཆེན་པོ་ཁོ་རང་གིས་མངོན་སུམ་དུ་མཁྱེན་ནས་ཞལ་དྲོན་མོ་ནས་མར་གསུངས་ཡོད་རེད་ཟེར་ཡ་དེ། དེ་གོ་བ་རྒྱབ་ལས་སླ་བ་འདུག་བ། གོ་བདེ་ཡ། ཡིན་ན་ད་སྔོན་མ་འགྱུར་དེ་འདྲ་མ་འདྲ་མ་འདྲ་བ། ང་ཚོ་དོན་དག་གཅིག་རེད། ང་ཚོ་འགྱུར་ཡོང་བའི་སྐབས་སུ། བོད་ཆོས་རྒྱལ་དེ་ཚོ་གི་སྐད་ཆའི་གི་ནང་ལོགས་ལ་ཤོ་ལོ་ཀ་གཅིག་དེང་སང་ང་ཚོ་བཤད་བསྡད་ཡག་གི་བརྗོད་པ་དང་ཚིག་སྒྲོམ་འདྲ་བོ་ཅིག་ཡིན་ན། དེའི་གི་ནང་ལོགས་ནས་མགོ་མཇུག་ག་ཚོད་ཀློག་ན་འགྲིག་གི་རེད། དོན་དག་དེ་བསྡད་ཡོད་པ་ཡིན་ན་མགོ་མཇུག་ཀློག་བྱས་ན་དེ་ཁྱད་པར་གང་ཡང་ཡོད་མ་རེད་ཟེར་གྱི་ཡོད་རེད་བ། འོ་དེ་འདྲའི་གི་ཆ་ནས་ད་ཏོག་ཙམ་ཏོག་ཙམ་མ་འདྲ་བ་ཡོང་བསྡད་ཀྱི་འདུག་བ། ད་ཁ་སང་ངས་ཚིག་རྒྱན་མཐུད་པ་རྒྱག་ཡ་དེ་དང་པོ་དེ་ག་རེ་ཟེར་ན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་བ་དེ་གི་སྔོན་ལ་ད་ངས་པར་བཏང་བཞིན་ཡོད། སྔོན་རྗེས་ཞེ་དྲག་མི་དགོས་པ་བྱས། འཇིག་རྟེན་དག་ནི་འཁོར་འདས་ཀྱི་ཟེར་ཡ་དེ། འཇིག་རྟེན་ཟེར་ལབ་དགོས་ཡ་དེ་ལ་རྒྱུ་མཚན་ཞེ་དྲག་ཡོད་རེད། འཇིག་རྟེན་དང་འཁོར་འདས་ཟེར་ཡ་གི། སྐབས་འདི་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་དང་ཆོས་ཐམས་ཅད་རྒྱུ་ལས་བྱུང་བ་རེད། རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་ལབ་དགོས་ཡ་གི་རྒྱུ་མཚན་དང་། དེ་གི་མདུང་རྩེ་གཏད་ས་འདྲ་བོ་ལྟེ་བ་དེ་རིགས་ཆེ་ཡ་འདྲ་བོ་ཅིག་གི་རྙེད་ཚེ་འདུག་བསམ་གི་འདུག་ཕྱོགས་གཅིག་ནས་ད་ཁོ་གནས་ལུགས་སོ་སོ་གི་གནས་ལུགས་ཤེས་ནས། འཁོར་བ་ལས་གྲོལ་ཡ་སྡུག་བསྔལ་ལས་ཐར་ཡ་དེ་རེད། ཡིན་ན་ཕྱོགས་གཞན་པ་གཅིག་ནས་དེ་གི་མདུང་རྩེ་འདྲ་གཏད་ས་གཅིག་དེ་སྐབས་དེ་དུས་ཀྱི་བྲམ་ཟེ་གི་ཆོས་ལུགས་དང་ཆོས་ལུགས་གཞན་པ་དེ་ཚོ། དཔེ་འདྲ་ཆ་མཚོན་པ་ཡིན་ན་འཇིག་རྟེན་བཀོད་པ་པོ་འདོད་མཁན། བྱེད་པ་པོ་ཁས་ལེན་མཁན། དེ་ཚོ་ལ་ངས་མདུང་རྩེ་ཐད་ཀར་གཏད་བཞག་བསམ་གི་ཡོད་རེད། སངས་རྒྱས་ཀྱི་ཆོས་དང་ཆོས་གཞན་དག་གི་བར་གྱི་ཁྱད་པར་ཆེ་གཅིག་དེ་ནས་འགྲོ་གི་ཡོད་རེད་བ། བདག་ཡོད་མེད་ཁ་ནས་གཅིག་བཤད་གི་ཡོད་རེད་དེ། བདག་མེད་རེད་ཟེར་ཡ་དེ་ང་རང་ཚོ་གོ་བདེ་བོ་གཅིག་ཅི་ཡོད་མ་རེད། མེད་རྒྱུ་བ་གི་བདག་ཅིག་ཡར་བཞག་དེ་ཡོད་མ་རེད་ཟེར། དེ་མེད་དུས་བདག་མེད་རེད་ཟེར་ལབ་བསྡད་ཡ་འདྲ་བོ་ཅིག་མ་གཏོགས་གི། སྤྱིར་བཏང་གི་ང་རང་ཚོ་ཚང་མས་མཛུབ་གུ་བཙུགས་བསྡད་ས་གི་ཁས་ལེན་བསྡད་ཡ་བདེ་སྡུག་མྱོང་བསྡད་མཁན་དེ་ནི་ཡོད་དེ་རེད་བ། གཞན་དག་ཚུལ་ཁྲིམས་དང་སྦྱིན་པ་དང་བརྩོན་འགྲུས་དང་དཀའ་ཐུབ་དང་དེ་ཚོ་གི་ཆ་ནས་ཀྱང་ཁྱད་པར་ཞེ་དྲག་ཕྱེ་ཐུབ་ཡ་ཞིག་ཡོད་མ་རེད། གཙོ་བོ་གཅིག་འཇིག་རྟེན་བཀོད་པ་པོ་དང་བྱེད་པ་པོ་འདོད་མི་འདོད་དེ་ནི་ཁ་ནས་མངོན་ཤེས་དོད་ཤོས་འདྲ་བོ་ཅིག་དབྱེ་བ་འདི་ཕྱེ་ཡོང་གི་ཡོད་རེད་བ། འཇིག་རྟེན་བཀོད་པ་པོ་མི་འདོད་ཡ་དང་བྱེད་པ་པོ་འདོད་པ་ལས་གནོད་བྱེད་འདྲ་བོ་དེ་ག་རེ་རེད་ཟེར་ན། ཆོས་ཐམས་ཅད་རྒྱུ་ལས་ཡོང་གི་ཡོད་པ། རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པ། ད་དེ་གི་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཚོ་ལ་ད་གནོད་བྱེད་ལ་ཆེ་ཤོས་དེ་བཏང་ཐུབ་ཀྱི་ཡོད་རེད་བ། འཇིག་རྟེན་བཀོད་པ་པོ་འདོད་མཁན་བྱེད་པ་པོ་འདོད་མཁན་ཡིན་ན། བཀོད་པ་པོ་བྱེད་པ་པོ་ཁོ་རང་ག་ནས་བྱུང་བ་རེད། ཁོ་རང་གི་རྒྱུ་ག་རེ་ཟེར་ན། ད་ཁོ་ཚོ་ལབ་ཡ་ཁག་པོ་ཆགས་ཡོང་གི་ཡོད་རེད་བ། བྱས་ཙང་དེའི་ཁ་ནས་བཙིར་ནས་བཀར་ནས་གྲུབ་མཐའ་གཞན་པ་ཅིག་སྲོལ་གཏོད་ཡོང་གི་ཡོད་པ་དེ་ཡིན་དུས། དེའི་གི་ཆ་ནས་སྤྱིར་བཏང་གི་ཆོས་ལ་མང་པོ་ཞེ་དྲག་ཡོད་རེད་དེ། འཇིག་རྟེན་ལྟར་ན་འཁོར་འདས་ཟེར་ནས། གཙོ་བོ་དེ་གི་འདི་དྲང་དགོས་ཡ་གི་རྒྱུ་མཚན། ད་ལྟ་ང་རང་གི་རྒྱལ་བ་ཡིན་ཙང་ང་རང་གི་དགོངས་པ་ང་རང་ཧ་གོ་གི་རེད་བ། དགོངས་ཚུལ་ལེན་དགོས་ཀྱི་ཡོད་མ་རེད། འོ་དེ་འདྲའི་གི་ཐོག་ནས་དེ་ལབ་པ་རེད། འཇིག་རྟེན་ལྟར་ན་འཁོར་འདས་ཀྱི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། འབྲས་བུ་བདེ་སྡུག་རེ་རེ་བཞིན། དེ་རྒྱུ་དེ་བཞིན་གཤེགས་པས་མཁྱེན། ཇི་ལྟར་ད་དེ་བཞིན་གཤེགས་པ་ཟེར་ཡ་དེ་རྣམ་པ་ཐམས་ཅད་མཁྱེན་པ་གི་གོ་འཕང་བརྙེས་སོང་བ་ཅིག་ཡིན་དུས་ནི། རྒྱུ་ག་རེ་ལ་བརྟེན་ནས་འབྲས་བུ་ག་རེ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 ་འབྱུང་གི་ཡོད་པ། འབྲས་བུ་ག་འདྲ་འདྲ་ཅིག་དེ་གི་རྒྱུ་ག་རེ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 ་ཡིན་པ། ལུགས་འབྱུང་དང་ལུགས་ལྡོག་ཚང་མ་དེ་དེ་བཞིན་གཤེགས་པས་མཁྱེན་གྱི་ཡོད་རེད། དེ་རྒྱུ་དེ་བཞིན་གཤེགས་པས་མཁྱེན་ཟེར་ཡ་དེ་གི་དེ་སྒྲ་འཇུག་ས་དེ་ག་རེ་ཟེར་ན། འབྲས་བུ་བདེ་སྡུག་རེ་རེ་བཞིན། ཚང་མ་ཟེར་དེ་ལ་ཡང་འཇུག་གི་ཡོད་རེད། རྒྱུ་ལས་འགོག་པ་གང་ཡིན་པ་ཟེར་དེ་ཐར་པ་རེད། རྒྱུ་ལས་འགོག་པ་གང་ཡིན་པ། འོ་ན་རྒྱུ་ལས་འགོག་རྒྱུ་བ་གི་རྒྱུ་དེ་ག་རེ་ཟེར་ན། གང་ཞིག་མི་འདོད་སྡུག་བསྔལ་དག། རྒྱུ་ལས་འགོག་པ་གང་ཡིན་པ་ཟེར་དེ་རེད། ད་སུ་ཡིན་ན་སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། མི་འདོད་པ་ཡིན་ཙང་ནི་འབྲས་བུ་དེ་རྒྱུ་ལ་བརྟེན་ནས་འབྱུང་གི་ཡོད་པ་ཧ་གོ་ནས། འབྲས་བུ་དེ་འདོད་ཀྱི་མེད་པ་ཡིན་ན་རྒྱུ་དེ་བཀག་དགོས་ཀྱི་ཡོད་རེད། དེ་ཡང་སངས་རྒྱས་ཀྱིས་མཁྱེན་གྱི་ཡོད་རེད་བ། གང་ལྟར་དེ་རྒྱུ་དེ་བཞིན་གཤེགས་པས་མཁྱེན་ཟེར་དེ་ནི་འགྲོ་ཚར་རེད། བྱས་ཙང་ད་ང་ཚོས་མི་འདོད་པའི་སྡུག་བསྔལ་དེ་གི་རྒྱུ་དེ་བཀག་ཡོང་དུས་ད་ག་རེ་ཟེར། གང་ཡིན་པ་ཟེར་ཏེ། ང་ཚོ་ཚང་མས་ད་དོན་དུ་གཉེར་ཡ་གི་ཞི་བ་བསིལ་བ་ཐར་པ་དགྲ་བཅོམ་པའི་གོ་འཕང་ཟེར་ཡ་དེ་རེད། འོ་སངས་རྒྱས་ཀྱི་དེ་འདྲའི་གི་རྣམ་གཞག་ཅིག་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་དང་རྒྱུ་འབྲས་ཀྱི་རྣམ་གཞག་དེ་གཞི་ལ་བཞག་པའི་ཐོག་ནས། ང་ཚོ་མི་འདོད་པའི་སྡུག་བསྔལ་གྱི་རྒྱུ་བཀག་ནས། སྡུག་བསྔལ་དེ་ལས་གྲོལ་བའི་ཐར་པ་དང་ཞི་བ་མྱང་འདས་ཀྱི་གོ་འཕང་ཐོབ་ཡག་གི་ལམ་ཁ་ཅིག་ཁོང་གིས་མཁྱེན་ནས་བསྟན་གྱི་ཡོད་རེད། འོ་ང་དེ་གི་དགེ་ཕྲུག་ཡིན་ཟེར་ད། ཁོང་གིས་ཆོས་དེ་འདྲས་གསུང་གི་རེད་ཟེར་ནས་ཤཱ་རིའི་བུ་དང་མོའུ་འགལ་བུ་གཉིས་ངོ་སྤྲོད་གནང་འདུག་ད་དེ་གི་རྗེས་ནས་ང་ཚོས་ཐེག་པ་ཆེན་པོ་ཀླུ་སྒྲུབ་ལ་སོགས་པ་ཡབ་སྲས་འདི་ཚོ་གི་ད་རྟེན་འབྱུང་ཟེར་ཡ་དེ། དེ་ལས་ཡ་ཚིག་བརྒྱད་ཟེར་ན་མི་འདུག་སྒྲ་བརྒྱད་བཏང་ཟེར་ན་མི་འདུག་སྟོང་པ་ཉིད་དང་དེ་འདྲ་གི་དོན་ལ་ཕར་འགྲེལ་བཤད་བརྒྱབ་ནས། ང་ཚོ་རྒྱ་ཆེན་པོ་དང་ཞིབ་ཅིག་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ཡ་དེ་གི་གཉིས་ཁ་ལ་རྡོག་སྒྲིལ་ནས་འགྲོ་ཆོག་ཅིག་འོ་དེ་འདྲའི་གི་ཆགས་ཡོང་གི་ཡོད་རེད། ད་ཐེག་པ་ཆེན་པོ་སྟོང་པ་ཉིད་དང་དེ་འདྲའི་གི་ཁས་མི་ལེན་མཁན། སྟོང་པ་ཉིད་ཀྱི་ཐོག་ལ་ཕར་མི་སྤྲད་མཁན་གྲུབ་མཐའ་འོག་མ་དེ་ཚོ་ཡིན་པ་ཡིན་ན་ཡང་། ད་ཐ་སྙད་འདི་དང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དང་། རྒྱུ་འབྲས་ཟེར་ཡ་དང་། རྒྱུ་འབྲས་འཆོལ་བ་མེད་པ། རྒྱུ་འབྲས་མ་ནོར་བ། རྒྱུ་ལ་བརྟེན་ནས་འབྲས་བུ་ཡོང་གི་ཡོད་པ་ཙམ་མ་ཡིན་པར། འབྲས་བུ་དེ་དགོས་ཀྱི་ཡོད་ན་རྒྱུ་དེ་སྒྲུབ་དགོས་ཀྱི་ཡོད་པ་དང་། འབྲས་བུ་དེ་འདྲས་ཀྱི་འདོད་ཀྱི་མེད་པ་ཡིན་ན་ནི་དེ་གི་རྒྱུ་དེ་བཀག་དགོས་ཀྱི་ཡོད་པ་དང་། དེ་འདྲས་ཀྱི་གནས་ལུགས་ཅིག་གཞི་ལ་བཞག་ནས་ནི་ནང་པ་གི་ལྟ་གྲུབ་ག་འདྲ་ཅིག་ཡིན་ན་ཡང་ཡོང་གི་ཡོད་རེད་བ། དེ་ལྟར་དེ་ཚོ་ཚང་མ་གི་སྤྱི་ཆིངས་ཀྱི་སྡོམ་འདྲ་བོ་ཅིག་བཏབ་དགོས་ཡིན་ན། ད་ད་ལྟ་གི་ཤོ་ལོ་ཀ་དེའི་ནང་ལོགས་ལ་འདུས་ཡོང་གི་འདུག་དེའི་གི་ད་ཁ་སང་ངས་དེ་ག་ཚོད་ཅིག་གི་སྐོར་དེ་དུས་ཚོད་ལ་བལྟས་ཚེ་ཡོད་པ་ཡིན་ཙང་མཛེས་ཆོས་འདྲ་བོ་ཅིག་གི་པར་འདྲ་ཅིག་དེར་བཞག་པ་རེད། དེ་ཡིན་དུས་ དྲི་བ་དེ་ཚོ་དང་ཚང་མ་དེ་གི་ཐོག་ནས་ད་གསལ་བཤད་དེ་གི་འཐུས་པ་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན།